ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བའི་གནས་ཚུལ་སོགས་ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། འདས་པའི་གཟའ་འཁོར་འདིའི་ནང་དུ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཁག་ཏུ་བོད་ཀྱི་གློག་བརྙན་དང་བོད་སྐད་གློག་བརྙན། བོད་དོན་གློག་བརྙན་བཅས་རིགས་ཁ་ཤས་ཤིག་མཐོང་རྒྱུ་ཡོད་པ་ལས། དྲ་དམངས་ཀྱིས་རྟེན་འབྲེལ་ཞུ་ས་གཙོ་བོ་ཞིག་ནི་གློག་བརྙན་འཁྲབ་ཁྲིད་པ་པདྨ་ཚེ་བརྟན་ལགས་ཀྱི་ལག་དམར་ཞེས་པའི་གློག་བརྙན་དེ་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཆེ་ཤོས་ཤིག་ཏུ་བྱ་དགའ་ཐོབ་པ་དང་། ལྟད་མོ་བ་ཚོས་དགའ་མོས་བྱས་པ་དེའི་སྐོར་ནས་རེད་འདུག། པདྨ་ཚེ་བརྟན་དང་གློག་བརྙན་འཁྲབ་སྟོན་པ་ཚོའི་ཝེ་པོ་དྲ་ཚིགས། གཞན་ཡང་འབྲེལ་ཡོད་རྒྱལ་སྤྱིའི་དྲ་ལམ་ཁག་ཏུ་གློག་བརྙན་ལག་དམར་ལ་བལྟས་པའི་ནུབ་གླིང་བའི་མྱོང་ཚོར་བརྙན་པར་དང་དྲ་དམངས་ཀྱི་དགའ་མོས་དཔྱད་བརྗོད་སོགས་མཐོང་རྒྱུ་འདུག། ལག་དམར་ཞེས་པའི་གློག་བརྙན་འདི་ནི་ཤར་ཕྱོགས་རིག་གནས་ཀྱི་ལྐོག་གྱུར་རྣམ་པ་སྟོན་ཐབས་བྱས་པ་ཞིག་དང་། གློག་བརྙན་ནང་གི་སྒྲུང་ནི་དགྲ་ཤ་ལེན་རྒྱུའི་བསམ་འདུན་གྱི་བར་ནས་རིམ་བཞིན་སེམས་ཁམས་ཀྱི་འགྱུར་ལྡོག་དང་བློས་གཏོང་གི་འདུན་པ་བྱུང་བའི་གོ་རིམ་མཚོན་ཐབས་བྱས་ཡོད་འདུག། གློག་བརྙན་འདི་ལ་རྒྱ་སྐད་ཀྱི་ནང་དུ་ལུག་གཅིག་ལྔ་ལམ་དུ་བརྫངས་པ་ཞེས་དང་། དབྱིན་སྐད་ཀྱི་ནང་སྦྱིན་པ། བོད་སྐད་ཀྱི་ནང་ལག་དམར་ཞེས་བཏགས་འདུག། གློག་བརྙན་འདི་ལ་ཡུ་རོབ་ཨི་ཊ་ལིའི་ཝེ་ནི་སི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་75པ་གི་ཐོག་ལ་འཁྲབ་གཞུང་ཡག་ཤོས་ཀྱི་བྱ་དགའ་ཐོབ་ཡོད་པ་རེད། གློག་བརྙན་ལག་དམར་ནང་གི་འཁྲབ་སྟོན་པ་སོགས་ཀྱང་འཁྲབ་ཁྲིད་པ་པདྨ་ཚེ་བརྟན་དང་མཉམ་དུ་ཝེ་ནི་སི་གློག་བརྙན་དུས་སྟོན་གྱི་ས་གདན་དམར་པོའི་གོམ་བགྲོད་ལ་མཉམ་ཞུགས་བྱས་པར་མྱོང་ཚོར་སོགས་བྲིས་འདུག། ཡང་ད་ལོའི་ཁྲོ་རེན་ཁྲོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་ལ་ཡང་པདྨ་ཚེ་བརྟན་གྱི་གློག་བརྙན་ལག་དམར་འདི་ཉི་མ་ཁ་ཤས་ལ་གཟིགས་འབུལ་ཞུ་བཞིན་པ་རེད། དེ་ནས་ཡང་ཁྲོ་རེན་ཁྲོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་ལ་བོད་ཀྱི་གློག་བརྙན་གཞན་ཞིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད། དེ་ཡིན་ན་བཙན་བྱོལ་དུ་ཡོད་པའི་བོད་ཀྱི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་བཟའ་ཚོ་གཉིས་ཀྱིས་ཕབ་སྐྲུན་བྱས་པའི་སྐྱོ་དབྱངས་མངར་མོ་ཞེས་པ་དེ་རེད། གློག་བརྙན་འདི་གཟིགས་འབུལ་དང་མཉམ་དུ་ཕྱི་རྒྱལ་ལྟད་མོ་བ་ཚོ་ལ་གློག་བརྙན་བཟོ་མཁན་ཚོས་དྲི་བར་ལན་འདེབས་དང་བོད་མིའི་གནས་བབ་འགྲེལ་བརྗོད་སོགས་བྱས་སོང་། བོད་ཀྱི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་དང་ཁོང་གི་བཟའ་ཟླའམ་ལས་རོགས་རི་ཐུ་ས་རན་གཉིས་ཀྱིས་བཟོས་པའི་སྐྱོ་དབྱངས་མངར་མོ་ཞེས་པའི་གློག་བརྙན་འདི་ཁྱོན་བསྡོམས་སྐར་མ་91འདུག། ཁོང་གཉིས་དང་གློག་བརྙན་འཁྲབ་སྟོན་པ། གློག་བརྙན་བཟོ་སྐྲུན་ནང་མཉམ་ཞུགས་གནང་མཁན་རྣམས་ཁྲོ་རེན་ཁྲོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ལ་མཉམ་ཞུགས་ཀྱི་ཐོག་ནས་གློག་བརྙན་འདི་གཟིགས་འབུལ་ཞུ་བཞིན་འདུག། བོད་མི་སྐྱབས་བཅོལ་གཞོན་ནུ་མ་ཞིག་གི་ཕྱིར་དྲན་གྱི་གཏམ་རྒྱུད་བར་ནས་བོད་མི་སྐྱབས་བཅོལ་བའི་ལམ་བར་གྱི་ཉེན་ཁ་དང་དཀའ་ངལ་མཚོན་ཐབས་བྱས་པའི་གློག་བརྙན་ཞིག་ཡིན་འདུག། གློག་བརྙན་འདིའི་འཁྲབ་གཞུང་འབྲི་མཁན་བསྟན་འཛིན་བསོད་ནམས་ལགས་ཡིན་ཞིང་། ཁོང་གིས་བརྗོད་ན། ཕྱི་ལོ་2006ལོ་ལ་བོད་མི་སྐྱབས་བཅོལ་བ་སྐོར་ཞིག་ནང་པ་ལར་འབྱོར་བའི་སྐབས་སུ། རྒྱ་ནག་གི་ས་མཚམས་དམག་མིས་མེ་མདའ་བརྒྱབ་སྟེ་བོད་མི་དམར་གསོད་བྱས་པའི་གོ་རིམ་དེ། རོ་མ་ནི་ཡ་གི་རི་འཛེག་པ་ཞིག་གིས་བརྙན་བླངས་ཏེ་ཕྱིར་བསྒྲགས་བྱས་པ་དེ་ནི། བོད་མི་སྐྱབས་བཅོལ་བ་ཚོ་ལ་ལམ་བར་ནས་རྒྱ་ནག་གཞུང་གི་དམར་གསོད་ཐེབས་བཞིན་པ་གི་བདེན་པ་ར་སྤྲོད་ཅིག་ཡིན་པ་དེའི་གནས་ཚུལ་དེ་ལ་བརྟེན་ནས་འཁྲབ་གཞུང་འདི་བྲིས་པ་ཡིན་པ་དང་། རྒྱལ་སྤྱིའི་གློག་བརྙན་དུས་སྟོན་འདིའི་སྟེང་དུ་བསྟན་འཛིན་བསོད་ནམས་ལགས་ཀྱིས་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གི་དྲི་བ་ལ་ལན་འདེབས་གནང་གི་འདུག། དྲ་ལམ་གྱི་བོད་མི་ཚོས་ཀྱང་ཁོང་གཉིས་ཀྱི་ལས་དོན་ལ་དགའ་མོས་ཆེན་པོ་བྱེད་བཞིན་འདུག། དེ་ནས་ཉེ་ཆར་ངོ་དེབ་ཀྱི་སྟེང་དུ་བོན་པོ་དང་ཇོ་ནང་གཙོས་པའི་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་མ་དང་དགེ་བའི་བཤེས་གཉེན་སོགས་འཛམ་གླིང་ས་ཆ་གང་ས་ནས་མཉམ་ཞུགས་ཀྱི་ཐོག་ནས་ཡེ་ཤེས་ལྔ་ཡི་ཉམས་ལེན་གྱི་སྐོར་ལ་དྲ་ལམ་ཐད་གཏོང་གི་བགྲོ་གླེང་ཞུས་སོང་། ཁོང་རྣམ་པས་དྲ་ལམ་དུ་བགྲོ་གླེང་དང་གསུང་བཤད་གནང་བའི་སྐབས་སུ། དེ་ལ་དྲ་སྟེང་དུ་དྲི་བ་འདོན་མཁན་སོགས་ཀྱང་མི་ཉུང་བ་ཅིག་བྱུང་སོང་། ཐོག་མ་ང་ཚོས་དྲ་ལམ་བགྲོ་གླེང་དེའི་རྣམ་པ་ལ་མཉམ་དུ་ལྟ། མངོན་དུ་གྱུར་པའམ། ཡེ་ཤེས་ལྔ་ཡི་ངོ་བོ་ལ་གྱུར་འགྲོ་ཡ་དེ་འདྲ་ཅིག་གསུངས་ཡོད་རེད། ད་ཉོན་མོངས་པ་དུག་ལྔ་པོ་ཟེར་དུས་ད་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་གཏི་མུག་དང་བཅས་ལྔ་པོ་དེ་ད་ཉོན་མོངས་པ་དུག་ལྔ་ཅིག། ད་ཉོན་མོངས་དུག་ལྔ་དེ་ལ་ཡ་སྤྱི་བཏང་གི་ཉམས་ལེན་གྱི་རིམ་ཉོན་མོངས་དུག་ལྔ་དེ་ཕར་གནས་འགྱུར་ཡ་གི་སྐོར་དེ། གཡུང་དྲུང་བོན་གྱི་དགེ་བཤེས་བསྟན་འཛིན་དབང་རྒྱལ་ལགས་ནི་ཐེངས་འདིའི་ཆོས་བརྒྱུད་རིས་མེད་ཀྱི་བགྲོ་གླེང་ལས་རིམ་གཙོ་སྐྱོང་གནང་མཁན་དང་གོ་སྒྲིག་གནང་མཁན་རེད་འདུག། དྲ་ལམ་དུ་ཕྱོགས་སོ་སོའི་བླ་མ་དང་མཁན་པོ། དགེ་བའི་བཤེས་གཉེན། ཆོས་དོན་མཁས་པ་སོགས་གདན་འདྲེན་གྱི་ཐོག་ནས་དྲ་ལམ་བགྲོ་གླེང་ཐད་གཏོང་གནང་བ་འདི་ཐེངས་གཉིས་པ་དེ་ཡིན་པ་རེད། དྲ་སྣང་གི་བོད་ཀྱི་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ལ་ཁོང་གིས་ཡང་ནས་བསྐྱར་དུ་ཆོས་ལུགས་ཆོས་བརྒྱུད་ཕན་ཚུན་གྱི་བར་གྱི་དྲ་ལམ་ཐད་གཏོང་གི་བགྲོ་གླེང་འདི་གོ་སྒྲིག་གནང་དགོས་པའི་རྒྱུ་མཚན་གྱི་སྐོར་ལ་བཀའ་འདྲི་ཞུ་བའི་སྐབས་སུ། ཡུ་རོབ་འཇར་མན་གྱི་རྒྱལ་ས་འབར་ལིན་ནས་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། རྩ་བའི་གི་ད་ལན་ཐེངས་གཉིས་པ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དྲ་ལམ་ཐེངས་དང་པོ་དེ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དགའ་པོ་བྱེད་མཁན་མང་པོ་འདུག། ཨ་ནི་རྩ་བའི་ངའི་གི་སྒེར་གྱི་དྲ་ལམ་དེ་ངོ་དེབ་དེ་ཐད་གཏོང་བྱེད་དགོས་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། སོ་སོའི་བསམ་བློ་ནང་ལ་ཡ། སྤྱི་བཏང་དེང་སང་གི་སྤྱི་ཚོགས་དང་ཁྱད་པར་དུ་བོད་ནང་ཁུལ་ལ་ཡ་ཨ་ནི་ཆོས་བརྒྱུད་འཆམ་མཐུན་དང་དེ་ཚོ་ལ་དཔེ་གལ་ཆེན་པོ་ཡོང་དུས་སྒང་ལ། གླེང་སྟེགས་གཅིག་གི་ཐོག་ལ་ཆོས་བརྒྱུད་ཚང་མ་མཁས་དབང་ཚང་མ་འཛོམས་ནས་ཨ་ནི་ཆོས་ཕྱོགས་དང་ཉམས་ལེན་སྐོར་ལ་སྐད་ཆ་བཤད་ཡ་དེ་གོ་སྐབས་དཔེ་ཡག་པོ་འདུག། ཨ་ནི་ཅིག་ཆོས་བརྒྱུད་འཆམ་མཐུན་ལ་ཕན་ཐོགས་ཆེན་པོ་ཞིག་འདུག། དེ་གི་དེ་འདྲའི་དོ་སྣང་བྱུང་ནས་ཨ་ནི་ངས་གི་དེ་གྲ་སྒྲིག་བྱས་པ་ཡིན་ལ། ཨ་ནི་ང་ཚོ་རྩ་བའི་གི་དེ་སྐད་ཡིག་མི་འདྲ་བ་17ཟེར་གྱི་ནང་ལ་བསྒྱུར་གྱི་ཡོད་རེད། ཡིན་ན་དེའི་ཚེ་གི་མཚམས་མཚམས་ད་ལྟ་བརྗོད་གཞི་དེ་གཏིང་ཟབ་པོ་ཡིན་དུས་སྒང་ལ་སྐད་བསྒྱུར་ཡ་དཀའ་ལས་ད་ཁག་པོ་ཡོད་རེད། ཡིན་ན་ཡང་སྐད་ཡིག་མི་འདྲ་བ་17ཟེར་གྱི་ནང་ལ་ང་ཚོ་བསྒྱུར་ཐུབ་ལྟ་གི་ཡོད་ལ། བསྟན་འཛིན་རིན་པོ་ཆེས་གསུངས་ན། ད་དུང་མུ་མཐུད་ནས་ཡར་རྒྱས་དང་སྟབས་བདེ་རུ་བཏང་སྟེ་ཆོས་བརྒྱུད་རིས་མེད་ཀྱི་སྣེ་ཁྲིད་མཁན་དང་ མི་མང་སོགས་མཉམ་དུ་བགྲོ་གླེང་དང་གསུང་ཆོས་གནང་རྒྱུ་སོགས་གོ་སྒྲིག་བྱ་འཆར་ཡོད་པ་རེད། དེ་ནས་ཡང་མི་འགྱུར་རིན་པོ་ཆེ་ཡིན་ན་ཆོས་བརྒྱུད་རིས་མེད་དྲ་ལམ་ཐད་གཏོང་གི་ལས་རིམ་ཐེངས་དང་པོ་དང་ཐེངས་གཉིས་པ་གཉིས་ཆ་ལ་མཉམ་ཞུགས་གནང་སོང་། ཆོས་བརྒྱུད་རིས་མེད་ཕན་ཚུན་ལྟ་བ་གུ་ཡངས་དང་བགྲོ་གླེང་གནང་བའི་དྲ་ལམ་ཐད་གཏོང་གི་ལས་རིམ་འདི་གལ་ཆེན་པོར་བརྩིས་ཏེ་ཡང་ནས་བསྐྱར་དུ་མཉམ་ཞུགས་གནང་དོན་མི་འགྱུར་རིན་པོ་ཆེ་ལ་སི་ཀེབ་བརྒྱུད་བཀའ་འདྲི་ཞུ་བའི་སྐབས་སུ་དྲ་སྣང་གི་བོད་ལ་མི་འགྱུར་རིན་པོ་ཆེ་ཡིས་འདི་ལྟར་གསུངས་སོང་། ང་རང་ཚོ་བོད་ལ་ཡ། དེ་ནས་ཆོས་བརྒྱུད་མང་པོ་ཅིག་ཡོད་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་གི་ནམ་རྒྱུན་ག་དུས་ཡིན་ན་ད་ཆོས་ལུགས་ཁག་ཕན་ཚུན་དེ་ནས་མཐུན་ལམ་དང་དེ་ནས་ཕན་ཚུན་གཅིག་གཅིག་ལ་ཡར་མར་གཅིག་ལྟ་བ་སྒོམ་པ་སྤྱོད་པ་དེ་ཚོ་གི་ལེགས་ཆ་སྤེལ་དགོས་ཡས། དེ་ནས་མཉམ་དུ་གཅིག་ཕྱག་ལས་གནང་ནས་སྤྱི་ཚོགས་ལ་ཕན་ཐོགས་ཡས་ལ་སོགས་པ་དེ་ནས་ནམ་རྒྱུན་གསུངས་ཡོད་རེད། དེ་ཡིན་དུས་ད་ད་ལན་དེ་གི་ཆོས་བརྒྱུད་ཁག་དྲུག་ཐུན་མོང་དུ་བྱས་ནས་ཕན་ཚུན་གཅིག་ཡེ་ཤེས་ལྔ་རེ་དེ་འདྲའི་ཐུན་མོང་མ་ཡིན་པའི་བགྲོ་གླེང་དེ་འདྲ་ག་རེ་ཡོད་ན་བགྲོ་གླེང་དེ་ཐོག་བཤད་དེ་འདྲ་བྱས་ན་སྤྱི་ཚོགས་ལ་ཕན། ཨ་ནི་གཅིག་སྤྱི་བཏང་མི་མང་ལ་ཡ་མཐུན་ལམ་བྱེད་དགོས་རེད་ཟེར་ལབ་པ་གཅིག་པུ་གིས་ཞེ་དྲག་ཕན་ཐོགས་མ་དེ་ཡིན་དུས་ཐོག་ནས་ཡ་གཅིག་བགྲོ་གླེང་བྱེད་དེ་ཐོག་ནས་ཡ་དངོས་སུ་གང་ཐུབ་ཐུབ་བྱས་ནས་ཡ་མ་བགྲོ་གླེང་ལ་སོགས་པ་དེ་འདྲའི་ཐོག་ནས་བྱས་ན་ཕན་ཐོགས་འདུག་བསམ་དེ་འདྲ་བྱས་ནས་བྱས་པ་ཡིན། མི་འགྱུར་རིན་པོ་ཆེ་ཨེ་ཤ་ཡའི་རྒྱལ་ཁབ་ཐའི་ལེན་ཌི་ནས་ལས་རིམ་ལ་མཉམ་ཞུགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་ད་ཐེངས་དྲ་ལམ་ཐད་གཏོང་གི་ཡེ་ཤེས་ལྔའི་ཉམས་ལེན་གྱི་ཐད་ལ་བགྲོ་གླེང་གནང་མཁན་བླ་མ་དང་མཁན་པོ། དགེ་བའི་བཤེས་གཉེན་སོགས་ལས་གཞན་མི་སྐྱ་ཞིག་ཀྱང་མཉམ་ཞུགས་གནང་འདུག་དེ་ཡིན་ན་བོན་ལུགས་འབུམ་རམས་པ་བོད་ཀྱི་བུད་མེད་ཐོག་མ་བཟང་མོ་དབྱངས་རི་ལགས་རེད། དྲ་སྣང་གི་བོད་ཀྱིས་རྒྱ་གར་སྨན་རི་གླིང་དུ་ཡོད་པའི་བཟང་མོ་དབྱངས་རི་ལགས་ལ་བགྲོ་གླེང་དེར་མཉམ་ཞུགས་གནང་བའི་མྱོང་ཚོར་གྱི་སྐོར་ནས་བཀའ་འདྲི་ཞུས་ཡོད། སྤྱིར་བླ་མ་གྲྭ་བཙུན་ཙམ་མ་ཡིན་པར་མི་སྐྱ་ཕོ་མོ་ཡིན་ན་ཡང་ནང་བསྟན་ཤེས་ཡོན་གྱི་ཐད་ལ་དོ་སྣང་དང་བསླབ་པ་སློབ་གཉེར་གནང་ཐུབ་ན་རང་བཞིན་ཤུགས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་པ་དང་། དེ་ག་ནང་བཞིན་གྱི་ཚེ་འདི་ཕྱི་གཉིས་ཀའི་ཐོག་ནས་ཡང་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་ནི་མངོན་གསལ་དོད་པོ་རེད། སྤྱིར་ད་ལན་གཡུང་དྲུང་བོན་གྱི་ཕྱོགས་ནས་གསུང་བཤད་གནང་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་མང་པོ་ཅིག་ཡོད་རེད་དེ། ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་གིས་སོ་སོ་ལ་གོ་སྐབས་དེ་འདྲས་ཅིག་བསྩལ་གནང་བ་ལ་ཁོང་རང་ལ་རྗེས་སུ་ཡི་རང་དང་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ཐེངས་འདིའི་ཡེ་ཤེས་ལྔའི་ཉམས་ལེན་གྱི་ཐོག་ལ་བགྲོ་གླེང་གནང་བའི་དྲ་ལམ་ཐད་གཏོང་གི་བརྙན་པར་རྣམས་ད་ལྟ་ད་དུང་ཡིན་ན་ཡང་བརྒྱུད་ལམ་ཁག་མང་པོ་ནས་ལྟ་ཉན་བྱ་ཐུབ་ཀྱི་འདུག་ལྟ་ཉན་བྱེད་མཁན་གྱི་མི་གྲངས་ཡིན་ན་ཡང་འཛམ་གླིང་ཕྱོགས་སོ་སོ་ནས་ཧ་ཅང་མང་པོ་བྱུང་འདུག་ངོ་དེབ་ཀྱི་སྟེང་གི་བསྟན་འཛིན་དབང་རྒྱལ་རིན་པོ་ཆེའི་དྲ་ངོས་བརྒྱུད་དེ་ད་ལྟ་ད་དུང་ལྟ་ཉན་བྱ་ཐུབ་ཀྱི་ཡོད་པ་དང་། དོགས་འདྲི་སོགས་ཡོད་ཚེ་དྲ་ལམ་བརྒྱུད་ཁོང་རྣམ་པ་ལ་དྲི་བ་འདོན་ཆོག་གི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་དྲ་སྣང་གི་བོད་ལ་ལས་རིམ་གསན་གཟིགས་གནང་མཁན་ཚོའི་རེ་སྐུལ་ཞུ་འཕྲིན་འབྱོར་བ་ལྟར་དུ། གཞས་ཀྱི་ཚིག་དང་གདངས་རང་གིས་བརྩམས་པའི་ན་གཞོན་པདྨ་བསྟན་འཛིན་ལགས་ཀྱིས་བཏང་བའི་ཀླད་ཀོར་ཞེས་པ་གི་གཞས་དེ་ལ་ང་ཚོས་མཉམ་དུ་ཉན། ད་དངུལ་མང་པོ། ཁང་པ་ཡག་པོ། མོ་ཊ་རྫིག་པོ་ག་རེ་ཡོད་ནའི་ལས། ད་སེམས་ནང་ལ་འོ་ད་ཞེ་སྡང་ཡོད་ན། མི་དེ་ནི་འོ་ད་ཀླད་ཀོར་རེད། དངུལ་མང་པོ། ཁང་པ་ཡག་པོ། མོ་ཊ་རྫིག་པོ་ག་རེ་ཡོད་ནའི་ལས། ད་སྐུ་གཟུགས་དེ་འོ་ན་ཚས་ཁེངས་ན། མི་དེ་ནི་འོ་ད་ཀླད་ཀོར་རེད། ད་ཀླད་ཀོར་རེད། ཀླད་ཀོར་རེད། ཀླད་ཀོར་ཀླད་རྒྱ་རེད། ད་སྟོང་པ་རེད། སྟོང་པ་རེད། སྟོང་པ་སྟོང་རྒྱ་རེད། ད་ཀླད་ཀོར་རེད། ཀླད་ཀོར་རེད། ཀླད་ཀོར་ཀླད་རྒྱ་རེད། སྟོང་པ་རེད། སྟོང་པ་རེད། སྟོང་པ་སྟོང་རྒྱ་རེད། ད་སྟོང་པ་རེད། སྟོང་པ་རེད། ཀླད་ཀོར་རེད། ཀླད་ཀོར་རེད། སྟོང་པ་རེད། འོ་ད་ཀླད་ཀོར་རེད། དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་བོད་ཀྱི་གླུ་གཞས་སྒྱུ་རྩལ་བའི་བརྩམས་ཆོས་དེ་གཞས་ཚིག་དང་གཞས་གདངས་རང་གིས་བརྩམས་པའི་གླུ་གཞས་སྒྱུ་རྩལ་བ་ཚོའི་གླུ་གཞས་ལ་དོ་སྣང་བྱེད་བཞིན་ཡོད་པས། གལ་ཏེ་ཁྱོད་ཀྱིས་ཀྱང་གླུ་གཞས་གསར་རྩོམ་པའི་གཞས་རིགས་མཐོང་ཚེ་ང་ཚོ་ལ་མཁོ་སྤྲོད་གནང་བར་དགའ་བསུ་ཞུ་རྒྱུ་ཡིན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བའི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།